བཀྲ་ཤིས་བདེ་ལེགས། དེ་རིང་ངས་བའོ་ཀ་ཨ་ཀ་དང་དའོ་ཀ་ཨ་ཀ་གཉིས་ཀྱི་ཁྱད་པར་ཤོད་རྒྱུ་ཡིན། བའོ་ཀ་ཨ་ཀ་ཟེར་བ་འདི་བྱ་ཚིག་དང་མིང་ཚིག་གཉིས་ཡོད་པ་ནང་ནས་མིང་ཚིག་རེད། དེ་ཞེ་ས་གི་ཚིག་རེད། དེ་ནས་དེ་གི་དོན་དག་ག་རེ་ཟེར་ན། སྐད་ཆ། གཏམ། ངག་འདི་ཚོ་ལ་གོ་དགོས་ཀྱི་ཡོད་པ་རེད། དཔེར་ན་བླ་མའི་བཀའ་ཕ་མའི་བཀའ་ལྟ་བུ། བླ་མ་དང་ཕ་མའི་བཀའ་ལ་བརྩི་དགོས། བླ་མས་བཀའ་སློབ་གནང་སོང་། ཝཱ་ར་ཎ་སི་ལ་སངས་རྒྱས་ཀྱིས་བདེན་བཞིའི་བཀའ་ཆོས་གསུངས་པ་རེད། དཔེ་གཞན་དག་ཞིག་ཚིགས་བཅད་སྒོ་ནས་ཞུས་པ་ཡིན་ན། སངས་རྒྱས་ཀྱིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པ་ལྟ་བུ་རེད། དེ་གི་དོན་དག་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས། དགེ་སློང་དེ་ཚོ་ཡིན་ན་ཡང་རེད། མཁས་པ་དེ་ཚོ་གིས་ངེད་ཀྱི་བཀའ་དེ་ལ་ཨ་ནི་གུས་པ་བྱས་ནས་ཁྱེད་རང་ཚོ་ཉན་དགོས་མ་རེད། འོ་ན་ག་རེ་བྱེད་དགོས་རེད་ཟེར་ན། གསེར་འདི་དཔྱད་པ་བྱེད་སྟངས་གསུམ་ཡོད་པ་ནང་བཞིན། བསྲེགས་པ། བཅད་པ། བརྡར་བ། དེ་འདྲ་བྱེད་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་ང་ཡི་བཀའ་དེ་ལ་ཡང་ཁྱེད་རང་ཚོ་ཨ་ནི་ཡག་པོ་བྱས་ནས་བརྟག་དཔྱད་བཏང་། དེ་ནས་ཉམས་སུ་ལེན་གསུངས་པ་རེད། ད་གཉིས་པ། དའོ་ཀ་ཨ་ཀ་ཟེར་བ་འདི་བྱ་ཚིག་དང་མིང་ཚིག་གཉིས་ཡོད་པ་ནང་ནས་མིང་ཚིག་རེད། མིང་ཚིག་ནང་ནས་ཡང་ཁྱད་ཚིག་ཟེར་དེ་རེད། དེ་ནས་འདི་གི་དོན་དག་ག་རེ་ཟེར་ན། སླ་བ་གི་ལྡོག་ཕྱོགས་རེད། དཀའ་ལས་ཁག་པོ་མིན་པའི་དོན་རེད། དེ་ནས་དཔེར་བརྗོད་ཀྱི་ཐོག་ཞུས་པ་ཡིན་ན། དཔེར་ན། ཉིན་གང་ལས་ཀ་བྱས་ནས་དཀའ་ལས་ཁག་སོང་། ང་དཀའ་བ་སྤྱད་ནས་རྒྱ་གར་དུ་ཕྱིན་པ་ཡིན། སློབ་སྦྱོང་བྱེད་དུས་སྐབས་འགར་དཀའ་ངལ་འཕྲད་སྲིད། སངས་རྒྱས་ཤཱཀྱ་ཐུབ་པས་ལོ་6་དཀའ་བ་སྤྱད་པ་རེད། ཚིགས་བཅད་ཀྱི་ཐོག་ནས་ཞུས་པ་ཡིན་ན། མཁས་དབང་དགེ་འདུན་ཆོས་འཕེལ་གྱིས། དཀའ་བའི་དུས་སུ་གྲོགས་ཀྱིས་མ་ཕན་ན། ཁམས་གསུམ་གྲོགས་སུ་གྱུར་ཡང་དགོས་མེད་རེད། སྡུག་པའི་དུས་སུ་གཉེན་གྱིས་མ་ཕན་ན། འགྲོ་དྲུག་གཉེན་ཉེ་ཡིན་ཡང་དོན་མེད་རེད། དེའི་ཚིགས་བཅད་དེའི་དོན་དག་ལས་སླ་པོ་འདུག་འགྲེལ་བཤད་ཞུས་མ་དགོས་པ་བྱས། དེ་ནས་དེའི་ཚིགས་བཅད་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་རེད་གསུང་གི་ཡོད་པ་རེད་དེ། ཡིན་ན་ཡང་ཁོང་གི་གསུང་འབུམ་ནང་ལ་དེའི་ཚིགས་བཅད་དེ་ངེད་ཀྱིས་མཇལ་མ་སོང་། ལགས་སོ། ཐུགས་རྗེ་ཆེ། དེ་ནས་རྗེས་སུ་མཇལ་ཡོང་།